ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་ཨ་ནི་བསྐྱར་དུ་མཇལ་བ་དེ་ལ་ཨ་ནི་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཨ་ནི་བདེ་ཐང་ཡིན་པའི་རེ་བ་ཡོད། ད་ཡང་ཡུན་རིང་པོ་རྗེས་ལ་ད་ཅིག་ཡང་རྣམ་པ་ཚོ་དང་མཉམ་དུ་ལ་ད་འདུག་ཟེར་ནས་ད་ཅིག་མ་ཐོན་ནས་ཡང་ཅིག་སྐད་ཆ་བཤད་ཀྱི་གོ་སྐབས་ཅིག་འདུག་ཟེར་ནས་རག་སོང་ར། ཨ་ནི་ད་འདི་སྔོན་གྱི་ད་ངས་འབྲེལ་ཡོད་ཀྱི་འདི་སྔོན་ལ་བརྙན་ཐུང་ཅིག་བླུགས་ཡོད་ར། ཨ་ནི་བརྙན་ཐུང་འདི་གི་ནང་ལོགས་ལ་ངས་ཡ་ཅིག་ཝོའི་སི་ཅིག་འདུག་ཟེར་ནས་བླུགས་བཞག་ཡོད་ར། ཨ་ནི་རྣམ་པ་ཚོ་ཁ་ཤས་ཀྱིས་འདུག་ལྟ་ར་ཡང་བསམ་སྲིད་པར་འདུག་འདི་ཝོའི་སི་དེ་སུ་ག་ཅིག་ངས་ཅིག་ཡིན་ན་མིན་ན་བསམ་སྲིད་པར་འདུག་ཨ་ནི་འོ་འདི་ན་ངས་སྐད་ཆ་ག་རེ་ལབ་པ་དེ་འདུག་སྐད་ཆ་ཚང་མ་འདུག་ད་ག་རང་སྐད་ཆ་ལབ་མཁན་ང་རང་ཡིན། ཨ་ནི་སྐད་ཆ་དེ་སུ་ཡིན་ན་ད་ག་རང་ཨ་ནི་ཡང་བསྐྱར་དུ་ད་འདུག་ཟེར་ནས་ཁ་ལོ་ད་རི་པིཊ་བྱེད་མི་དགོས་བྱས་ར། ཨ་ནི་སྐད་ཆ་ཚོ་ད་ག་རང་དངོས་གནས་རེད་ལབ་ཡིན། ལགས་སོ། ཨ་ནི་ད་དེ་རིང་ད་དེ་འདྲ་ད་ཁ་ལོ་ད་ངའི་འབྲེལ་ཡོད་ཀྱི་ངོས་ནས་ད་འདུག་ཟེར་ནས་ང་ཚོ་རོགས་པ་ཅིག་བརྒྱུད་ལ་ད་འདུག་ཟེར་ནས་ཅ་ལག་ཅིག་སླེབས་ཤག་ད་ཨ་ནི་ཅ་ལག་དེ་ག་རེ་ཡིན་མིན་ད་ངས་འདུག་ཟེར་ནས་རྣམ་པ་ཚོ་མདུན་ལ་ཅིག་སྟོན་གྱི་འགྲོ་སོང་ར། དེ་བྱས་ནས་ད་ང་ཚོ་མཉམ་དུ་འདུག་ཟེར་ནས་འདི་ཁ་སྔོག་ཡ་ཡིན། ཨ་ནི་འདི་ནང་ལོགས་ལ་ཅ་ལག་ག་རེ་ག་རེ་འདུག་ཨ་ནི་ཅ་ལག་དེ་ག་ནས་ག་ནས་སླེབས་ཡོད་མེད། ཨ་ནི་ཅ་ལག་དེ་ག་རེ་ཡིན་མིན་ད་ངས་རྣམ་པ་ཚོ་ལ་འདུག་ཟེར་ནས་ངོ་སྤྲོད་བྱེད་ཀྱི་བྱེད་ཀྱི་བྱེད་འོ་ར། ལགས་སོ། ད་ང་ཚོ་སྐད་ཆ་མང་པོ་མེད་པ་བྱས། ཨ་ནི་འདུག་ཟེར་ནས་བྲིས་དེ་ལེན། འདི་གི་འདུག་ཟེར་ནས་ང་ཚོ་ཁ་སྔོག་ཡ་ཡིན་འདི་ར། ད་འབྲེལ་ཡོད་ཀྱི་ད་པེ་ཀིང་འདྲ་ཆ་བྱས་ན་ད་པེ་ཀིང་དེ་ཚོ་ཧང་སང་ཡག་པོ་བྱས་ཤག་ར་དེ། ཨ་ནི་ངས་ད་ནི་དེ་ཁ་མ་སྔོག་སྔོན་ལ་ངས་ག་རེ་ལབ་ཡིན་ན་ད་ངའི་རོགས་པ་ད་ཅིག་ད་འདུག་ཁས་ལེན་ངེས་བྱོས་ར། ཨ་ནི་ཁོ་རང་ལ་ཨ་ནི་ངས་ཐེང་ཀིའུ་ལབ་ཡིན། ག་ཅི་ལབ་ན་ད་འདི་བ་ལ་ཁོང་ཚོ་ཡར་མར་སླེབས་ཡ་ཚང་མ་གནམ་གྲུ་སླེབས་དགོས་ར་ད། ཨ་ནི་གནམ་གྲུ་སླེབས་དུས་ཙམ་པ་ལ་རྣམ་པ་ཚོ་ཚང་མ་ཧ་གོ་གོ་བ་ར། ཀི་ལོ་ཡིན་ན་ཚད་ཅིག་ཡོད་རེད་དོ། ཀི་ལོ་15་ཡང་དེ་ན་ཚད་ཅིག་ཡོད་རེད་དོ། ཨ་ནི་འདི་ཁོ་རང་དང་ཕལ་ཆེར་གྱི་དུས་ལྟར་ཀི་ལོ་5་ཙམ་ད་ད་ག་རང་འདུག་དེ་བཞིན་ད་ཁོ་རང་ད་ཅ་ལག་མང་པོ་ཞིག་འདུག་ཟེར་ནས་བཞག་ནས་སླེབས་དགོས་ཁེལ་ཡོད་ས་རེད་དོ། དེ་བཞིན་ཨ་ནི་འདི་ཁེལ་སླེབས་པ་དེ་ལ་ཐུགས་རྗེ་ཆེ་དང་། ཨ་ནི་འདི་གི་དོན་དག་ལ་ད་ཅ་ལག་ད་བླུགས་ས་གི་ད་ས་ཆ་མང་པོ་ཞིག་བཀག་ཡོད་པ་དེ་ལ་ཨ་ནི་དགོངས་དག་ལབ་ཡ་ཡིན་ར། ལགས་སོ། ཨ་ནི་ང་འདུག་ཟེར་ནས་ཅ་ལག་ཁ་སྔོག་ཡ་ཡིན། ཨ་ནི་རྣམ་པ་ཚོ་འདུག་ཟེར་ནས་མཉམ་དུ་ཡིན་ད་ར། ཁ་ཅིག་འདི་ཡང་ག་ལེ་ག་ལེ་མ་སྔོག་ན་ར། འདི་ན་ཕལ་ཆེར་ཅ་ལག་རེ་ཡ་འདི་ན་ཡོད་ས་རེད་དོ། འདི་རེད། ཡ། ཨ་མོ་ཀེ། པེ་ཀིང་ད་ཡིན་ངན་པ་ཅིག་ཤིག་གི། ཨོ། ད་དུས་སྔོག་པ་དེ་ར། བང་ཤུ་གུར་ཨ་འདྲེ་འགྲོ་ཅིག་ཐོན་རེད་སྟོ། ཨ་ནི་འདི་ག་རེ་ཤ་དང་པོ་འདི་སྔོག་ར། ད་འདི་ན་ལ་ཨ་ནི་ད་དེ་ཟ་ཡ་དེ་འདྲ་ཅིག་པེ་ཀིང་དེ་ཡེ་ཅིག་ཤིག་གི་འདྲེ། ཝའོ། འདི་ཝོ་ཀི། འདི་རེད། ཝོ་ཀི་ལབ་ཡོད་དོ། ཨ་ནི་ངའི་དང་ཚོ་དེ་སའུ་ཐི་ག་ཅིག་རྙེད་པ་བྱོས། པ་རྡོག་རྡོག་བྱོས། ཨ་ནི་འདྲ་བོ་ཅིག་རེད། ཨ་ནི་འདི་སའུ་ཐི་ལབ་ན་སའུ་ཐི་ཁོ་རང་ང་ཅིག་ད་མ་རེད། འདི་ཏ་མིལ་ག་ཅིག་དོ། ཨུ་ཊི་ག་ཅིག་རེད། ཨུ་ཊི་ཝོ་ཀི་ལབ་འདུག་ད་དེ་ཁ་ལ་ཝོ་ཀི་ཞིམ་པོ་དཔེ་ཡོད་དོ། ང་ད་ཅིག་གཞིས་ཆགས་ག་ཅིག་ད་རྙེད་པ་དགའ་ཤོས་འདྲ་བོ་ད་ད་ག་རང་ཡིན་པ། ཨ་ནི་ད་འདི་ལ་མའི་ནས་པོ་ཡིན་ཊི་གཅིག་ག་རེ་རེད། ད་འདི་ལ་ཞག་རྩི་འདྲ་ཨོ་ཙི་ཡོད་རེད་དོ། འོ་འདི་གི་ད་ངས་འབྲེལ་གི་ཡིན་ན། ཁ་ལོ་ད་ང་མང་པོ་ཟ་ར་མོ་ཞེ་ན་འདྲ་བོ་ཅིག་རེད། ཡང་མཁྲིས་པ་འདྲ་བོ་ན་གི་རེད་ལབ་ཡ་ཅོ། ཞག་རྩི་གནོད་གི་རེད་ལབ་ཡ་ཅོ། གཞན་པ་འདི་དཔེ་ཞིམ་པོ་ཡོད་རེད། འདི་ཇ་ཚོ་མཉམ་དུ་ལ་དོ། དཔེ་ཞིམ་པོ་ཡོད་རེད། འདི་ཨུ་ཊི་ག་ཅིག་ཝོ་ཀི་རེད་དོ། གཞིས་ཆགས་ཁོ་རང་གི་ཝོ་ཀི་ཅིག་ཡོད་རེད་དོ། འདི་ལ་ཏིས་ཆེ་ཅིག་ལི་རེད་དོ། ཡིན་ན་འདི་ད་ག་ཞིམ་པོ་ཡོད་མ་རེད། འདི་ལ་ད་འདི་ཞིམ་པོ་ཡོད་རེད་དོ། ད་འདི་ཁ་བེད་རུ་ཟེར་ར་ངས་ཅིག་དུས་སུ་ཊེ་སི་ཊི་ཅིག་བྱེད་འོ་ར། འདི་ག་འདི་འདི། ཨོ་ཧོ་ཀེ། ཁ་ཡི་ཏིས་ཅིག་ཨོ་ཁེ། འདི་འདི། འདི་རོ་ད་ཁ་ལོ་ཏེ། ང་ཚོ་རྩམ་པ་ནང་མར་བླུགས་ནས་ང་ཚོ་དེ་ཅིག་བཟོ་གི་ཡ། རྒྱ་གར་གྱི་ལ་ཌུ་ཅིག་འདུག་གང་བ་ལ་གི་ལ་ཌུ་ཅིག་བཟོ་གི་འདུག་དེ་སི་གི་ད་དེ་ནས་བླུགས་ནས་ཅིག་བཟོ་གི་འདུག་ཨ་འདི་རོ་དོ་དོ་ཡོད་དོ། དེ་དཔེ་ཞིམ་པོ་ཡོད་དོ་དེ། འདི་པེ་ཀེ་ཊི་ག་ཚོད་འདུག་ལབ་ན། སྤེན་པ། དེ་སྐོར་ར་བརྒྱབ་དང་། ཡང་རོགས་པ་དང་སྤྲད་ན་མ་རེད། ཡང་འདི་སྐད་ལྟ་རེད་དེ་རོགས་པ། ནས། འོ་འདི་འབྲེལ་གྱི་པེ་ཀེ་ཊི་གསུམ་བསྐུར་བཞག་དེ་དོ། གཉིས་དེ་བྱས། ཨ་ནི་གཅིག་ད་ནས་རོགས་པ་ཚོ་འདུག་སེ་འདི་བྱས་དོ། ཨ་ནི་ཐེང་ཀིའུ་ལབ་ཡ་ཡིན། འབྲེལ་ལ་ཐེང་ཀིའུ། ཨོ། ཡ། འདི་ཅི་ལ་ཧང་གོ་ཅི་ལས་བཞག་དེ་དོ། དེ་ངས་ཡ་ཅིག་རྒྱུག་ཤར་གློད་ཡ་གི་དེ་འདྲ་ལ་ཡག་པོ་འདུག་དེ་དོ། ཡག་པོ་འདུག་ལ་ཁ་ཚིག་འདྲེར་གི་ད་ར་ལ་སོ་ཡ་ཀུ་གི་ཡིན་ལ་སོ། ཨ་ནི་འདི་ཧང་གོ་དེ། ཁས་ལེན་ངས་ང་ཚོ་ཨ་ཁུ་གི་ཁས་ལེན་རྒྱུ་རེད། ཕ་གི་ཆེ་གེ་ཚུར་དོ་ཁ་ཚིག་རྙིང་པ་ཁས་ལེན་རྒྱུ་རེད་ཤག་ཨ་ནི་ཨ་ཁུ་ལ་ཐུགས་རྗེ་ཆེ་ལབ་ཡིན་དེ། ཧང་གོ། སྙིང་རྗེ་མོ་འདུག་ད་དེ། ཀ་ལར་ཚང་མ་དེ་ཨོ་ཇི་ཀ་ལར་འགྲོ་བྱེད་རང་ང་རྒྱུག་ཤར་གློད་དེ་གྱོན་ཅིག་ལ་སོ་འདྲེར་གི། དེ་ཧང་གོ་དཔེ་སྙིང་རྗེ་མོ་འདུག་ཨ་ནི་རྣམ་པ་ཚོ་ག་འདྲ་འདུག་དོ། ཨ་ནི་འོག་ལ་ཀ་མེན་ནང་ཡིན་གཅིག་མིན་གཅིག་བྲིས་རོགས་ཅིག་ལབ་ཡིན་ད་དེ། འདི་རེད་ཤག་ནང་ལོགས་ཨིན་སོལ་དུ་ན་དཔེ་ཡག་པོ་འདུག་ཡ་ཡོང་གི་འདུག་དེ་དོ། དཔེ་ཡག་པོ་འདུག་ཨ་ནི་ཨ་ཁུ་ལ་ཐུགས་རྗེ་ཆེ་ལབ་ཡིན། ཨ་ཁུ་དང་ཨ་ནི་ཨ་ཁུ་གི་སྐྱེ་དམན་བྱས་ཨ་ནི་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ལབ་ཡིན། འདི་གཅིག་བྱས་ར། འདི་གི་ནེག་སི་ག་རེ་འདུག་ཨོ་དེ་ཊེག་སུཊ། ཊེག་སུཊ་དུ་སིག་ལས་ཤག་ར་དེ། དུ་སིག་ལས་ཤག་ཨ་ནི་འདི་གང་དང་འོ་གཉིས་ཀ་ཡོད་རེད་ད་ལོ། གཉིས་ཀ་ནག་པོ་ནག་ཅང་རེད་ཤག་ད། འདི་ཁ་གཉིས་ཀ་ལར་འདུག་ལ་ཟེར་ན་ང་ལ་ག་རེ་དགོས་ལ་ང་ནག་པོ་དགོས་ལ་ཡིན་པ། ཨ་ནི་ང་ལ་དེ་དུ་སིག་ནས་ནག་པོ་ཁྱེར་ལས་ཤག་དེ། ཨིན་ཇི་པོ་ཊེག་སུཊ་ད་དེ། རྣམ་པ་རྗེས་ལ་ངས་གྱོན་ནས་པར་བླུག་ཡ་རག་ན་ངས་བླུག་ར། ཨ་ནི་བླུག་ཡ་རག་ན་ར་ངས་དེ་ཟུར་ལ་བླུག་ར། ཨ་ནི་གལ་སྲིད་བླུག་ཡ་མ་རག་ན་དགོངས་དག་ལབ་ཡ་ཡིན་ར། ཨ་ནི་འདི་ང་རྙིང་པ་སུ་ཁས་ལེན་ལབ་ན་ཨ་ནི་ཏན་ཡང་གི་ཕ་གི་ཕྱི་རྒྱལ་ནས་ཡང་འདི་ཁ་ཚིག་མོ་རྒྱ་གར་གོང་ཚད་ལས་ར། འོ་འདི་ཁས་ལེན་བཞག་ཨ་ནི་ཏན་ཐེང་ཀིའུ་ཊེག་སུཊ་དོ། ཨ་ནི་དཔེ་ཁ་ལོ་རེ་ཆ་ཚུན་འཇམ་པོ་བྱས་ར་དཔེ་བདེན་པོ་འདུག་ཨ་ནི་ཐུགས་རྗེ་ཆེ་ལབ་ཡ་ཡིན། ཊེག་སུཊ་དཔེ་སྙིང་རྗེ་མོ་འདུག་ཨ་ནི་ཐུགས་རྗེ་ཆེ་ལབ་ཡ་ཡིན། ལགས་སོ། ད་ཨ་འདྲས་འགྲོ་གི་རེད་ཤག་ཅ་ལག་དོ། ད་ཊེག་སུཊ་དེ་བྱས་ར། ཊེག་སུཊ་སེཊ་གཅིག་ལས་ཤག་ཨ་ནི་ཧང་གོ་གཅིག་ལས་ཤག་ར། ཨ་ནི་མཉམ་དུ་དེ་ཟ་ཡ་གི་དེ་འོ་ཀི། ཨ་ནི་དེ་པེ་ཀེཊ་གསུམ་ལས་ཤག་ཨ་ནི་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་སྤྱིར་བཏང་འོ་ཀི་འགྲོ་དེ་ཆ་བཞག་ན་ང་འདི་ཡོད་དགོས་ཡོད་ང་དེ་དོ། ཨ་ནི་གཅིག་གཞིས་ཆགས་ལས་ར། གཞིས་ཆགས་ཁོ་རང་ང་ཅིག་དེ་མངགས་ཀྱི་ཡོད། ང་ཚོ་མངགས་ས་གཅིག་མི་འདུག་ཡ་མ་གཞིས་ཆགས་ལ་དོ། རྒྱ་གར་ཅིག་ཡོད་ཁོ་ལ་མངགས་ཀྱི་ཡོད། རག་གི་མི་འདུག་དེ་ལས་སླ་པོ་དོ། འདི་དཔེ་ཞིམ་པོ་ཡོད། དེ་ལ་ཞག་རྩི་ཏིས་དེ་ཡོད་རེད་མ་དེ་ཞིམ་པ་དཔེ་ཞིམ་པོ་ཡོད་རེད། ལགས་སོ། ཨ་ནི་ངས་ད་དེ་ན་དེ་ཊེག་སུཊ་དེ་གཅིག་གྱོན། ཨ་ནི་ངས་ཟུར་ལ་འདུག་ཟེར་ནས་ངས་པར་གཅིག་བླུག་ར། ཨ་ནི་རྣམ་པ་ཚོ་ག་འདྲ་འདུག་ཨ་ནི་འདི་འོག་ལ་ཀ་མེན་ནང་བྲིས་རོགས་བྱེད། ཨ་ནི་གཅིག་ལེན་པོ་ཡོད་མེད་དང་གཅིག་ག་འདྲ་འདུག་དོ། ཨ་ནི་རྣམ་པ་ཚོ་འོག་ལ་ཡིན་གཅིག་མིན་གཅིག་མཆན་བསྐུར་རོགས་ཅིག་ལབ་ཡ་ཡིན། ལགས་སོ། ཨ་ནི་ད་ད་ནི་བརྙན་ཐུང་འདུག་སེ་བྱས་ནས་མཚམས་བཞག་ཡ་ཡིན། ཨ་ནི་འདི་མཇུག་མ་ད་ཕལ་ཆེར་ད་དུས་ཚོད་འགྲོ་གི་རག་གི་རེད་བསམ་གྱི་འདུག་ར། ད་བརྙན་ཐུང་བཟོ་ཡ་གི་འདུག་ཨ་ནི་བརྙན་ཐུང་བཟོ་ཡ་གི་ད་གོ་སྐབས་དེ་ན་རག་སོང་ན་ཡང་བསྐྱར་དུ་ང་ཚོ་མགྱོགས་པོ་བརྙན་ཐུང་ནང་ལ་མཇལ་ཡ་གི་ཨ་ནི་རེ་བ་ཡོད། ཨ་ནི་འདི་དངོས་ཀྱི་ད་བརྙན་ཐུང་དེ་ཚོ་ལ་རྣམ་པ་ཚོ་གིས་ཨ་ནི་ཅིག་ག་ལ་བ་རྒྱབ་སྐྱོར་དེ་ཚོ་དཔེ་ཡག་པོ་གནང་གི་འདུག་ར། ཨ་ནི་དེ་ད་ག་རང་མུ་མཐུད་ནས་གནང་རོགས་བྱེད་ལབ་ཡ་ཡིན། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་དེ་མཇུག་མ་གི་བརྙན་ཐུང་ལ་ང་ཚོ་བསྐྱར་དུ་མགྱོགས་པོ་མཇལ་གྱི་སྨོན་ལམ་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།